གི་ནང་ལོགས་ཀྱི་སྡེ་ཚན་བཞི་པ་དེ་ད། སྡེ་ཚན་ཁག་ཟེར་དེ་དེ་རེད། སྡེ་ཚན་ཁག་ཟེར་དེ་དེ་ནང་ལོགས་ལ་ད་སྡེ་ཚན་མི་འདྲ་བ་མང་པོ་ཞིག་ཡོད་པའི་ནང་ནས་ད་དཔེར་ན་འཆད་ཁྲིད་འདྲ་བོ་ཆ་བཞག་པ་ཡིན་ན་ཁོ། དཔེར་ན་ང་ཚོའི་གི་གསུང་འབུམ་ཡིན་པ་ཡིན་ན་རེད། བཀའ་འགྱུར་བསྟན་འགྱུར་ད་དེ་འདྲའི་གི་རིགས་དེ་གྱད་རྩོམ་སྒྲིག་བྱས་ལས་འགན་དང་པོ་དེ་ནང་གཅིག་འབྲི་དགོས་རེད། དཔེར་ན་དེ་ཆ་བཞག་པ་ཡིན་ན་ད་དགེ་འདུན་ཆོས་འཕེལ་གྱི་གསུང་རྩོམ་ཟེར་ཞིག་འདུག་གོ། དེ་ནང་བཞིན་བྱས་བྱས་ཨ་ནི་གསར་པ་བཅུག་གི་ཡིན་ན་དེ་ལ་དཔེར་ན། སྡེ་དགེ་བཀའ་འགྱུར་ཟེར་འདྲ་བ་ད་དེ་རེད། ཨ་ནི་དེ་ལ་མཚན་བྱང་བསྡུས་པ་བྲིས་ཡོད་པ་ཡིན་ན། བྲིས་བྱས་ཨ་ནི་མཚན་བྱང་གཞན་པ་དེ་འདྲ་ཡོད་པ་ཡིན་ན་དེ་བྲིས་བྱས་ཨ་ནི་འདི་ནས་འཆད་ཁྲིད་ཨང་ཟེར་ཡ་དེ་དེའི་སྒང་ལ་འདུག་སེ་མནན་པ་ཡིན་ན་ཨ་ནི་རང་འགུལ་གྱིས་འཆད་ཁྲིད་ཀྱི་ཨང་ཀི་དེ་འདུག་སེ་སྤྲད་ཀྱི་རེད། ཨ་ནི་མཆན་དེ་ལ་ཡ། ཨ་ནི་ཁོ། ད་བོད་ཀྱི་ད་ག་རེ་འདྲ་བོ་ཅིག་བྲིས་ཀྱི་ན་འགྲིག་གི་འདུག་འདི་ནི་མཆན་གྱི་ནང་ལོགས་ལ་ད་སྡེ་དགེ་བཀའ་འགྱུར་ངོ་སྤྲོད་སྐོར་དེ་ཅིག་བྲིས་བྱས་འདུག་སེ་འགྲིག་སེ་འདུག་སེ་ལབ་པ་ཡིན་ན། ཨ་ནི་དེ་སྡེ་དགེ་བཀའ་འགྱུར་ཐོན་རེད་པ། ད་དེ་ཡོང་དུས་ཙ་ནས་མ་འོངས་པ་ལ་སྡེ་དགེ་བཀའ་འགྱུར་གྱི་འོག་ལ་ཡོད་པ་དེ་ཅིག་ད་ཆ་ཚང་ད་དེའི་འཆད་ཁྲིད་ཀྱི་ཨང་འདིའི་གི་ནང་ལོགས་ལ་འདུག་སེ་ཆགས་ཀྱི་ཡོད་རེད། ཨ་ནི་དེ་འདྲ་སོང་ཙང་ད་དེའི་རྩ་བའི་ད་ནི་བི་གའི་རྩོམ་སྒྲིག་བྱེད་པའི་སྐབས་ལ་གསར་པ་བཟོས་ནའི་འགྲིག་གི་རེད། དེ་ནས་བཟོས་ནའི་འགྲིག་གི་རེད། ཨ་ནི་དེ་ནས་འཆད་ཁྲིད་ཟེར་ཡ་དེ་མདོར་བསྡུས་པ་ཡིན་ན་གསུང་འབུམ་ཁག་དང་། ཨ་ནི་དེ་ནས་ཅིག་གསུང་འབུམ་མིན་པ་ཡིན་ནའི་ད་དཔེར་ན་ཅིག་མི་གཅིག་གི་ཆེད་དུ་མི་དེ་དང་འབྲེལ་ཡོད་ཀྱི་ཡིག་ཆ་དེ་ཅིག་ཕྱོགས་བསྡོམས་བྱས་བྱས་ཡང་ཁོ་སྡེ་ཚན་བཟོས་པ་ཡིན་ན་འགྲིག་གི་རེད། ད་དབྱིན་ཇིའི་སྒང་ལ་ཡང་ཁོ་ལེག་ཤན་ཟེར་ཡ་འདྲ་བོ་དང་འོ་ད་འདི་ཚོའི་གྲས་དེ་འདུག་རྩོམ་སྒྲིག་བྱེད་ས་ཅིག་དེ་རེད། ཨ་ནི་དེབ་ཕྲེང་ཟེར་ཡ་དེ་ད་དཔེར་ན་དེ་ནང་ལ་གངས་ཅན་རིག་མཛོད་དང་བོད་ལྗོངས་ཞིབ་འཇུག་ད་དེ་གཉིས་བྱས་ཡོད་རེད་པ། དེ་ནང་བཞིན་བྱས་བྱས་ཁོ་དེབ་ཕྲེང་ཟེར་ཡ་དེ་ད་རྡོག་རྡོག་རེ་ཞུས་པ་ཡིན་ན་ཁོ་དེ་གཅིག་གཉིས་གསུམ་བྱས་ནས་མུ་མཐུད་ནས་འགྲོ་ཡ་ཡོད་རྒྱུ་གི་རིགས་དེ་རེད། ཨ་ནི་དེ་རྗེས་ལ་ཡ་ད་ཁོ་འདུག་སེ་བཟོ་བཅོས་རྒྱག་དགོས་ཡིན་ན་གསར་པ་བླུག་ཡ་ནི་འགྲོ་སྟངས་དེ་རྗེས་དེ་འདྲས་ད་གཅིག་པ་རེད། ཨ་ནི་ཁོ་གསར་པ་བཟོས་པ་ཡིན་ན་འདིའི་གི་ཨང་ཀི་མནན་བྱས་ཁོ་རང་རང་འགུལ་གྱི་ཨང་ཀི་ཞིག་སྤྲད་ཡ་དེ་འདྲས་ཀྱི་ཐོག་ལ་ཡ། དེ་གཅིག་རེད། ཨ་ནི་དེ་ནས་པར་སྐྲུན་བྱ་ཡུལ་ཟེར་ཏེ་འདི་པར་སྐྲུན་ཁང་དེ་གཅིག་གི་མིང་དེ་གཅིག་དེའི་ནང་ལ་འདུག་ཐོ་གཅིག་དེ་གཅིག་ཡ་ཐོ་གཞུང་དེ་གཅིག་ཡ་བླུགས་པ་ཡིན་ན་ཨ་ནི་གཞུག་གུ་དཀར་ཆག་བླུགས་དུས་ཙ་ནས་མགོ་ནས་པར་ཁང་རེ་རེ་མིང་བྲིས་ཏེ་མོ་ག་བྱས་སྟབས་བདེ་བོ་ཡོང་ཡ་དེ་འདྲ་ལ་བཟོས་བཞག་པ་དེ་འདྲ་རེད། ཨ་ནི་དེའི་ནང་བཞིན་གྱི་མཛད་པ་པོ་འདྲ་བོ་ཆ་བཞག་པ་ཡིན་ན་དེ་འདྲ་རེད། ཨ་ནི་མཛད་པ་པོ་དེ། ཅིག་དགེ་འདུན་ཆོས་འཕེལ་ཡིན་པ་ཡིན་ནའི་རེད། དེ་ནས་མཛད་པ་པོ་ད་ཁོ་ཅིག་ཨ་ནི་ད་ལྟ་མཛད་པ་པོ་འདྲ་བོ་ཆ་བཞག་པ་ཡིན་ན་ད་མཛད་པ་པོ་དགེ་འདུན་ཆོས་འཕེལ་ཤཱཀྱ་ཐུབ་པ་ད་དེ་འདྲས་བྱས་པ་ཡིན་ན་ཨ་ནི་ཁོ་ཚོའི་གི་མཛད་པ་པོ་འདྲ་བོ་ཆ་བཞག་པ་ཡིན་ན་འདི་འདྲས་བཟོ་བཅོས་བརྒྱབ་བྱས་ཨ་ནི་ཅིག་མཛད་པ་པོ་གི་མཚན་དང་། ཨ་ནི་འཁྲུངས་ཡུལ་དང་ཕོ་མོ་ག་བ་ཡིན་པ། ས་གནས་ག་བ་ཡིན། མངའ་ཁུལ་དེ་གཅིག་ག་བ་ཡིན། མི་རིགས་ག་རེ་ཡིན་མིན། ཨ་ནི་ཆོས་ལུགས་ག་རེ་ཡིན་མིན། ཨ་ནི་གྲུབ་མཐའ་ག་རེ་ཡིན་མིན། ཨ་ནི་ཆོས་བརྒྱུད་ག་རེ་ཡིན་མིན། ད་དེ་གཅིག་འདུག་སེ་བྲིས་པ་ཡིན་ན་ཨ་ནི་གཞུག་གུ་དེ་དཀར་ཆག་བྲིས་དུས་ཙ་ནས་ཧ་ཅང་གི་སྟབས་བདེ་བ་དང་དེ་འདྲ་ཡོད་རེད། ཨ་ནི་དེའི་ནང་བཞིན་གྱི་ད་ལོ་ཙཱ་བ་རེད། ཨ་ནི་སྐད་ཡིག་རེད། ཨ་ནི་དེ་ནས་ད་འདིའི་གི་ནང་ལོགས་ནས་སྐད་ཆ་ད་སྐད་ཡིག་དེ་བྱས་ནང་ལོགས་ལ་སྐད་ཡིག་ད་ང་ཚོ་དེ་ནང་སྣོན་པ་བརྒྱབ་བཞག་པ་སྐད་ཡིག་དེ་བྱས་རེད། ཨ་ནི་དེའི་སྒང་ལ་ད་དུང་སྐད་ཡིག་སྣོན་པ་བརྒྱབ་དགོས་པ་ཡིན་ན་དེ་ནང་བརྒྱབ་ནས་འགྲིག་གི་ཡོད་རེད། ཨ་ནི་བརྗོད་གཞི་ཟེར་ཡ་དེ་ད་ག་རེ་ཅིག་གི་བརྗོད་གཞི་གི་ཆ་ནས་ད་དབུ་ཅན་དང་དབུ་མེད་དང་ཅིག་ལོང་ཡིག་ཟེར་ན་ད་ཁོ་མིག་གིས་མ་མཐོང་རྒྱུ་ལོང་བ་དེ་ཚོ་བེད་སྤྱོད་བཏང་ཡ་གི་ཡི་གེ་དང་སྒྲ་དང་བརྙན་ད་ཁོ། བརྗོད་པར་བྱེད་པ་དེ་ག་རེ་ཆ་ནས་ཆགས་ཀྱི་ཡོད་པ་ཡིན་ན་དེ་བྱེད་བཅུག་ཡ་བྱས། ཨ་ནི་རྒྱུ་ཆ། ཨ་ནི་རྒྱུ་ཆའི་རྣམ་པ་ད་ཅིག་དཔེ་ཆ་དེ་བྱེད་ཀྱི་ད་རྒྱུ་ཆའི་རྣམ་པ་དེ་ག་རེ་ཡིན་པ་ཡིན་ན་ཡང་དེ་བྱེད་དེ་སྒང་ལ་ཡང་སྣོན་པ་བླུག་ཡ་ཡིན་པ་ཡིན་ན་རེད། ཨ་ནི་དེ་ནང་ཡོད་པ་དེ་བྱེད་སྒང་ལ་བཟོ་བཅོས་བརྒྱབ་པ་ཡིན་ན་འདུག་སེ་བརྒྱབ་ཆོག་པ་དེ་འདྲ་ཅིག་རེད། ཨ་ནི་དེ་ནས་རྩོམ་སྒྲིག་གི་རྣམ་པ་ཟེར་ཡ་དེ་ད་རྩོམ་སྒྲིག་བྱེད་སྟངས་ཀྱི་ཆ་ནས་སྤྱིར་བཏང་གི་དཔེ་དེབ་དང་ཡིག་སྐུར་གྱི་དཔེ་དེབ་དང་ཨ་ནི་ཆེད་སྒྲིག་དང་དུས་དེབ་དང་ད་ཁོ་ག་རེ་ག་རེ་ཡིན་པ་ཡིན་ནའི་དེ་སྒང་ལ་རེད། ཨ་ནི་དེ་སྒང་ལ་ད་དུང་ཁ་མ་ཚང་བ་དང་སྣོན་པ་བརྒྱབ་དགོས་ཀྱི་ཡོད་པ་ཡིན་ན་རྣམ་པ་ཚོས་སྣོན་པ་བརྒྱབ་ཆོག་ཡ་དེ་འདྲ་ཅིག་རེད། ཨ་ནི་གནས་བབ་ཟེར་ཡ་དེ་སྤྱིར་བཏང་གི་ད་ཅིག་དཀོན་པོ་གི་རིགས་བཟང་བ་དང་ཚོང་རྫས་ཡར་ཆོག་པ་དང་ཡར་མི་ཆོག་པ་དེ་འདྲ་རེད། ཨ་ནི་དེའི་སྒང་ལ་ཡང་ཁོ་ཅིག་སྣོན་པ་དེ་འདྲ་རྒྱབ་དགོས་ཡིན་ན་རྣམ་པ་ཚོས་རྒྱབ་ཆོག་ཡ་དེ་འདྲ་ཅིག་རེད། ཨ་ནི་ཀློག་མཁན་ཟེར་ཡ་དེ་ཀློག་མཁན་དེ་དཔེར་ན་ཕྲུ་གུ་ལོ་2་བྱས་པ་ཀློག་ཡ། 3་བྱས་པ་ཀློག་ཡ། ད་དེ་སུ་ཡིན་ན་ཀློག་ཆོག་ཡ་དེ་འདྲའི་གི་ ཅིག་ཀློག་མཁན་གྱི་སྒང་དེ་བསྒྲིགས་པ་ཡིན་ན་ཨ་ནི་མ་འོངས་པ་ལ་ད་མི་སུ་འདྲ་ཅིག་གིས་དཔེར་ན་ཕྲུ་གུ་ལོ་2་བྱས་པ་ཅིག་གིས་ཀློག་ཡག་གི་དེབ་ག་ཚོད་ཡོད་མེད་དང་དེ་ཅིག་ཆ་ཚང་ཅིག་ངོ་སྤྲོད་བྱེད་ཐུབ་ཡ་དེ་འདྲ་ཅིག་རེད། ཨ་ནི་སྡེ་ཚན་གྱི་དབྱེ་བ་དེ་ད་རྩ་བའི་ཆ་ནས་ད་ང་ཚོས་གཅིག་གྱུར་ཡོང་ཡག་གི་ཆེད་དུ་ད་ང་ཚོ་དེ་ནས་བྱས་ནས་བསྐྱར་བཅོས་བྱས་བྱས་ཨ་ནི་འདི་ད་ང་ཚོ་རྩོམ་སྒྲིག་སྡེ་ཚན་སོ་སོ་ལ་བཟོ་བཅོས་རྒྱག་མེད་མེད་འདུག་སེ་རེད། དེ་ནས་ད་ཁོ་ཅིག་དེ་ཚོ་ཚོང་རྫས་དང་ཨ་ནི་ཚོང་རྫས་ཀྱི་རིགས་དེ་ཅིག་ཡ་བཙོང་ཡ་དེ་ཅིག་དེ་ནང་ལ་འདུག་སེ་བླུག་ཡ་བྱས། དཔེར་ན་ཚོང་རྫས་གསར་པ་བླུག་ཡིན་ན་ད་ཚོང་རྫས་ཀྱི་མིང་དང་ད་དེ་ཅིག་ཨང་ཀི་དེ་ཅིག་བླུག་ཡ་དང་དེ་ཅིག་གི་སྐོར་རེད། ཨ་ནི་མཁོ་སྒྲུབ་ཟེར་ཡ་དེ་ད་ཚུར་དེབ་ཉོ་དགོས་ཡ་དང་དཔེ་ཆ་ཅིག་ཉོ་དགོས་ཡ་དེ་ཅིག་རྣམ་པ་ཚོ་འདུག་སེ་དེ་ནང་བཅུག་བྱས་ཚུར་ཉོ་ཡ་དེ་ཅིག་གི་རིམ་པ་བྱས། ཨ་ནི་འདི་ཅིག་ད་གཙོ་བོ་དེ་སྡེ་ཚན་ཁག་གི་ནང་ལོགས་ལ་སྡེ་ཚན་ཡོད་བསྡད་པ་དེ་ཅིག་ཅིག་གནས་སྟངས་ཅིག་དེ་འདྲ་ཅིག་ཆགས་ཀྱི་ཡོད་རེད། ཨ་ནི་དེ་ནས་དྲུག་པ་དེ་ད་སྐད་ཡིག་རེད། ཡིན་ནའི་ད་ལྟ་འདི་ནང་ལ་སྐད་ཡིག་དེ་ད་བོད་ཡིག་གཅིག་པུ་རེད། ཨ་ནི་མ་འོངས་པ་ལ་ཡ་ད་དེ་མཉེན་ཆས་དེ་ཁོ་རང་གི་སྐད་ཡིག་དེ་ཟེར་གྱི་ཡོད་རེད། ཨ་ནི་འདི་འདྲའི་སོང་ཙང་མ་འོངས་པ་ད་ང་ཚོ་ཅིག་དབྱིན་ཇི་དང་རྒྱ་ཡིག་དང་འདི་འདྲའི་སྒང་ལ་ཡོང་ཡ་ལ་ད་ཅིག་གི་རིམ་པས་འབད་བརྩོན་ཞུ་ཡ་དེ་འདྲ་ཅིག་བྱས། ཨ་ནི་གཞན་དག་ཟེར་དེ་དེ། མ་དེབ་ཀྱི་ཨང་དང་། ཨ་ནི་དེ་ནས་ཅིག་དཔེ་ཆ་གི་ཨང་དང་། ཨ་ནི་དེབ་གྲངས་ཀྱི་ཨང་དང་། ཆེད་སྒྲིག་ཨང་། བྱུང་འཛིན་གྱི་ཨང་དེ་ད་ཁོ་རང་རང་འགུལ་གྱིས་ཅིག་བསྒྲིགས་ཡོད་རེད། ཨ་ནི་བྱུང་འཛིན་གྱི་ལས་རྟགས་དང་དེ་ཅིག་རེད། ཨ་ནི་དེ་ཅིག་འདྲ་བོ་ཆ་བཞག་པ་ཡིན་ན་རྣམ་པ་ཚོས། འདི་འགྱུར་བ་གཏང་དགོས་ཡ་དང་དེ་འདྲ་བྱུང་བ་ཡིན་ན། རྣམ་པ་ཚོ་འདུག་སེ་བསྒྲིགས་པ་ཡིན་ན། སྒྲིག་ཆོག་ཡ་དང་དེ་འདྲ་རེད། ལྷག་པར་དུ་ད་དེ་འདྲ་པར་རིས་སྒང་ནས་འདུག་སེ་འདེམས་བྱས། ཨ་ནི་མི་ལ་བྱུང་འཛིན་སྤྲད་ཡ་དང་འདི་ཚོའི་སྒང་གི་ད་ང་རང་ཚོའི་ག་རེ་ཟེར་དགོས་རེད། ད་གཞན་དག་ནང་ལོགས་ནས་ད་ཅིག་གི་མ་དེབ་ཨང་རེད། དཔེ་ཆའི་ཨང་རེད། དེ་ཅིག་ད་རྩ་བའི་ཆ་ནས་ཁོ་རང་འཇགས་བཞག་ན་ཡག་གི་རེད། ཡིན་ནའི་ད་ནང་ཚོ་དམིགས་བསལ་གྱི་བརྗེ་དགོས་བྱུང་བ་ཡིན་ན་འདུག་སེ་བརྗེ་ནའི་འགྲིག་གི་རེད། དེ་ཅིག་རེད། དེ་ནས་ད་གལ་ཆེ་བརྗེ་ཡ་ཅིག་དེ་བཟོ་བཅོས་ཟེར་དེ་ངས་དང་པོ་ནེམ་བྱས། ཨ་ནི་དེ་ད་ང་ཚོའི་མི་ལ་བྱུང་འཛིན་སྤྲད་ཡ་དང་དེ་ཚོའི་སྒང་ལ་བཞག་ཡ་གི་ལས་རྟགས་དང་ལས་ཁུངས་ཀྱི་མིང་བཟོ་ལྟ་ད་དེའི་འདྲ་བོ་ཅིག་ཡོད་པ་ཅིག་རྣམ་པ་ཚོས་བཟོས་བྱས། ཨ་ནི་པར་རིས་སྡེ་ཚན་ནང་ལ་ཚུར་འདུག་སེ་འཐེན་བྱས་འདུག་སེ་ཉར་ཚགས་བྱས་བཞག་ནའི་འགྲིག་ཡོད་རེད། ཨ་ནི་དེ་ནས་དངུལ་རྩ་རེད། དངུལ་རྩ་སོང་ཙང་ད་འདི་རྒྱ་གར་སྒོར་མོ་ཡིན་པ་ན་རེད། རྒྱ་ནག་གི་པེ་ཤ་ཡིན་པ་ན་རེད། ད་རྒྱ་ནག་འདྲ་བོ་ཆ་བཞག་ན་ཡུ་ཨན་དེ་དེ་གང་བྲིས་རེད་བ། དེ་འདྲ་རེད། ཨ་ནི་དེབ་དེ་གཡར་བའི་དུས་ཚོད་ཀྱི་དུས་བཀག་དེ་ཉི་མ་ག་ཚོད་བཞག་གི་ཡིན་པ། ཨ་ནི་གལ་སྲིད་དེ་མ་བཞག་པ་ཡིན་ན་ཉེས་ཆད་སྒོར་མོ་ག་ཚོད་ཅིག་བཅད་ཡ་ཡིན་པ། ཨ་ནི་ལུང་པ་སོ་སོ་གི་ཁྲལ་གྱི་བརྒྱ་ཆ་དང་ཁྲལ་གྱི་མིང་དེ་ཚོ་ག་རེ་ཡིན་མིན་དེ་བཀོད་ཡ་བྱས། ཨ་ནི་ཁྲལ་དེ་བརྒྱ་ཆ་ག་ཚོད་ཅིག་བྱས་མ། ད་ལྟ་འདིའི་ཁྲལ་ཞུ་དེ་ད་དེབ་བཙོང་ཡ་དང་དེ་འདྲ་ཡིན་པ་ཡིན་ན་རེད། ཨ་ནི་ཆག་ཡང་ཡོད་པ་ན་ཆག་ཡང་ག་ཚོད། ཨ་ནི་ཅིག་མི་ལ་དེབ་བཙོང་པ་ཡིན་ན་དེ་ཅིག་ཞབས་ཕྱི་ཞུ་བའི་གླ་ཆ་དང་ཡང་ན་སྣོད་ཆས་ཀྱི་རིན་པ་དང་དེ་འདྲ་ཡོང་ཡ། ཨ་ནི་དེ་ནས་བྱུང་འཛིན་གྱི་འོག་ལ་ཡ་ད་ཅིག་ཐུགས་རྗེ་ཆེ་ཞུ་ཡ་གི་ད་ཅིག་ཐ་སྙད་ཚིག་དེ་འདྲ་ག་འདྲ་བྲིས་ཀྱི་ཡོད་པ་ཡིན་ན་རེད། ཨ་ནི་དེ་དང་པོ་བོད་ཡིག་བྱས། གཉིས་པ་ད་རྒྱ་ཡིག་བྲིས་པ་ཡིན་ན་འདྲ། ཨ་ནི་དབྱིན་ཇི་བྲིས་པ་ན་ག་རེ་བྲིས་པ་ཡིན་ན་དེ་འདྲ་བྲིས་ཆོག་ཡ་ཅིག་དེ་ཅིག་རེད། ཨ་ནི་དེ་ཅིག་ཚར་བ་ཡིན་ན་དེ་ཅིག་འགྲིག་ཟེར་ཡ་དེ་ནེམ་བྱས་ཁོ་ཉར་ཚགས་བྱེད་དགོས་ཡ་དེ་འདྲ་ཅིག་དེ་རེད། ཨ་ནི་སྙན་ཐོ་ཟེར་ཡ་དེ་གི་ནང་ལོགས་ལ་ཡ་ད་ཁོ་ད་ང་ཚོའི་དེབ་དེ་ཚོ་གི་མར་ཕྱི་ལོགས་ལ་འདོན་དུས་ད་ནི་ཆ་བཞག་པ་ཡིན་ན་དེ་དེབ་དེ་གི་ནང་ལོགས་ལ་གསེར་རྟ་གི་ཨང་དེ་བཞི་རེ་ཞིག་འདུག་ད་འདི་གི་ག་བ་ནས་འགོ་ག་ཚོད་འགོར་གི་ཡོད། འགོ་ག་བ་འཛུགས་སྔ་མ་ག་བ་ད་དེ་རྣམ་པ་ཚོ་འདུག་སེ་དེའི་སྒང་ལ་ངོ་སྤྲོད་བྱས་ཡོད་པ་ད་དེ་བྱས་འདུག་སེ་མནན་པ་ཡིན་ན་འདུག་སེ་ཧ་གོ་གི་རེད། དེ་གཅིག་བྱས། ཨ་ནི་འདི་ནས་པར་སྐྲུན་གྱི་དེ་ད་ལྟ་གསེར་རྟ་དང་དེ་ཚོ་བྱས་དེ་གཅིག་པ་བྱས། ཨ་ནི་སྙན་ཐོ་ཟེར་དེ་ད་རྣམ་པ་ཚོ་གི་སྙན་ཐོ་ཕྱིར་བཏོན་ཡ་དེ་དེ་ཚོ་སོང་ཙང་ཐོ་གཞུང་བྱས་པ་འདུག་སེ་བསྟན་པ་ཡིན་ན། ཨ་ནི་རྩ་བའི་དཔེ་མཛོད་དེའི་ནང་ལོགས་ལ་ཅིག་བརྒྱ་ཆ་ག་ཚོད་ཡོད་མེད། ཨ་ནི་དེབ་དེའི་ནང་ལོགས་ལ་ད་ག་རེ་བཅུག་ཡོད་མེད་དེ་རྗེས་ཀྱི་གནས་ཚུལ་རྒྱས་པ་ཅིག་ཐོན་ཡ་བྱས། ཨ་ནི་འདི་ནས་འདི་མནན་པ་ཡིན་ན། ཨ་ནི་ཁོ་དེ་གི་ནང་ལོགས་ལ་ད་དེབ་རེ་རེ་ཡོད་པའི་གྲངས་ཐོ་དང་ཨ་ནི་དེ་ཅི་རེད། ཨ་ནི་འདི་ལ་སྡེ་ཚན་དབྱེ་བ་གང་ནས་བྱས་པ་ཡིན་པ་ཡིན་ན་རེད། ཨ་ནི་ཅིག་དཔེ་ཆའི་མཚན་བྱང་གང་ནས་ཐོན་པ་ཡིན་ན་རེད། དེ་ནས་ད་དེའི་རིམ་པ་འདྲ་མི་འདྲ་ནང་འཇུག་གི་ཟླ་ཚེས་གང་ནས་འདུག་ཐོན་ཡིན་པ་ཡིན་ན་རེད། འོ་ད་དེ་རྗེས་ཀྱི་སྒང་ནས་འགྲོ་སྟངས་རིམ་པ་མང་པོ་ཅིག་ད་ཁོ་སྙན་ཐོ་བཏོན་ཡ་རེད། ཨ་ནི་ད་ག་ནང་བཞིན་སྙན་ཐོ་ལ་ཡ་ད་མཛད་པ་པོ་གི་ག་ཚོད་ཡོད་མེད་ཀྱི་སྙན་ཐོ་མར་བཏོན་ཡ་དང་། ཨ་ནི་ལོ་ཙཱ་བ་ག་འདྲ་ཞིག་ཡོད་མེད་དེ་གཅིག་ཡིན་བྱས། ཨ་ནི་མིའི་དཔེ་ཆ་ཕར་གཡར་བ་དང་ཚུར་གཡར་ལེན་བྱས་པའི་ནི་གནས་སྟངས་ཚོ་ག་འདྲ་ག་འདྲ་བྱུང་ཡོད་མེད། ཨ་ནི་དཔེ་ཆ་ཉོ་ཡག་དང་དེ་ཚོའི་སྐོར་ག་འདྲ་བྱུང་ཡོད་མེད། ཨ་ནི་དཔེ་ཆ་བཙོང་ནས་ག་འདྲ་ག་འདྲ་བྱུང་ཡོད་མེད། ཨ་ནི་དེ་ནས་ཁོངས་མི་ད་དེ་དེ་ཚོའི་གི་གནས་སྟངས་དང་དེ་ཚོའི་གི་ཐོ་གཞུང་དེ་ཚོ་ག་འདྲ་ཡིན་མེད། འོ་ད་འདི་ཅིག་ཆ་ཚང་ཅིག་ད་གཙོ་བོ་ད་སྙན་ཐོའི་ནང་ལོགས་ནས་འདུག་སེ་ཐོན་ཡ་དེ་འདྲ་ཅིག་རེད། དེ་ད་ཁོ་སྙན་ཐོ་གི་འགྲོ་སྟངས་ངོ་སྤྲོད་མདོར་བསྡུས་ཅིག་བྱས། ཨ་ནི་དེ་ནས་ནང་འདྲེན་དང་ཕྱིར་འདོན་ཟེར་ཡ་དེ་དཀར་ཆག་གྲངས་མཛོད་ཀྱི་ནང་ལོགས་ཚུར་འདྲེན་ཡིན་ན་དཀར་ཆག་དེ་འདི་བྱས་པ་ཡིན་ན། ད་འདི་རྩ་བའི་ཆ་ནས་ད་འདི་ད་ལྟ་དཔེ་མཛོད་མཉེན་ཆས་གཅིག་པ་ཡིན་པ་ལ་དཔེ་མཛོད་གཅིག་ནས་གཅིག་ལ་ཡ་ཨ་ནི་དཀར་ཆག་དེ་ཚོ་མཁོ་སྤྲོད་བྱེད་ཡ་ད་དེ་འདྲ་ཡིན་པ་ཡིན་ན། ཨ་ནི་ཁོ་དཔེར་ན་འདི་འདྲ་བོ་ཆ་བཞག་ན་དང་པོ་འདི་ད་དཔེ་མཛོད་གང་ཡང་རུང་བ་ཞིག་གི་གྲངས་མཛོད་བཟོས་ཚར་བའི་གཞུག་གུ་གྲངས་མཛོད་དེ་ཕྱིར་འདོན་བྱས་པ་ཡིན་ན་འདུག་ཕྱི་ལོགས་བཏོན་པ་ཡིན་ན། ད་དེའི་ཕ་ཡལ་དེ་ཉར་ཚགས་བྱས་ཏེ། ད་ང་ཚོ་ཨེག་སེལ་གྱི་ཕ་ཡལ་ཡིན་པ་ཡིན་ན་རེད། ཨ་ནི་ཡང་ན་དེ་འདྲའི་གི་ཡི་གེ་རྐྱང་པ་འདྲ་བོ་ཞིག་ཡིན་པ་ཡིན་ན་རེད། དེ་འདྲའི་གི་དེ་ལ་ཁྱད་པར་གང་ཡང་ཡོད་མ་རེད། འདི་འདྲའི་བྱས་བྱས་འདུག་མནན་པ་ཡིན་ན། ཨ་ནི་ཕྱི་ལོགས་སྟོན་གྱི་ཡིན་ཟེར་ན་འགྲིག་འདུག་ཅིག་ནས། ཨ་ནི་འདི་ནས་ད་ང་ཚོ་འདི་སྒང་ལ། འདི་འདྲའི་ཅིག་སྒང་ལ་ཉར་ཚགས་བྱས་པ་ཡིན་ན་འདི་རེད། ཨ་ནི་འདི་ནས་ད་གྲངས་དཀར་ཆག་འདི་ཚུར་ནང་འདྲེན་བྱས་ཡིན་ན་འདུག་སེ་མནན་པ་ཡིན་ན། ད་ད་གི་དེ་ཡི་གེ་རྐྱང་པ་སྒང་ལ་བྱེད་ཆོག་ཡིན་ན་དེ་འདུག་སེ་ཚུར་འཐེན་པ་ཡིན་ན། ད་ད་ནང་ལ་དེ་ཡི་གེ་རྐྱང་པ་སྒང་ལ་འདུག་སེ་ཡོད་རེད་པ། ཁོ་དེ་འདུག་སེ་སྒོ་ཕྱེ་བྱས། ཨ་ནི་ཁོ་ཚུར་ཆ་ཚང་ཞིག་ལ་ཡོང་དང་ཁོ། ཨ་ནི་དེ་ནས་གྲངས་མཛོད་འདུག་སེ་ནང་ལོགས་ལ་ཚུར་བཅུག་ཡ་ཡིན་པ་ཡིན་ན། ཨ་ནི་དེ་རྩོམ་པ་པོའི་རེའུ་མིག་མི་འདྲ་བ་གྲངས་དེ་འདྲ་ཞིག་འདུག་ཨ་ནི་ཅིག་དེ་གྲངས་མཛོད་ནང་བཅུག་གི་ཡིན་པས་ཟེར་ཡིན་ཟེར་འདུག་སེ་ལབ་པ་ཡིན་ན། ཚུར་ཆ་ཚང་དེ་ནང་ལོགས་ལ་ཡ་ཚུར་ད་བཅུག་བཞག་དེ་འདྲ་རེད། དེ་འདྲ་སོང་ཙང་རྣམ་པ་ཚོས་ད་ཁོ་ཅིག་དཀར་ཆག་དེ་ཕར་ཕྱིར་བཏོན་ཡ་དང་ཚུར་ནང་འདྲེན་བྱེད་ཡ། ད་ག་ནང་བཞིན་གྱི་མཛད་པ་པོ་གི་ད་ག་ཚོད་རེད། ཐོ་གཞུང་རེད། ཨ་ནི་ལོ་ཙཱ་བ་གི་ཐོ་གཞུང་རེད། ཨ་ནི་པར་སྐྲུན་ཁང་གི་ཐོ་གཞུང་དེ་བྱས་ད་ཕར་མི་ལ་སྤྲད་ཡ་ཕྱིར་ལོག་ཕྱིར་བཏོན་ཡ་ཡིན་པ་ཡིན་ནི་རེད། ཨ་ནི་ཡང་མིས་བཟོས་བཞག་པ་དེ་ཚུར་ནང་འདྲེན་བྱས་ཡིན་པ་ཡིན་ནི། ད་དེ་དབྱིན་ཇིའི་སྒང་ལ་ཨེག་སི་པོར་ཊི་དང་ཨིམ་པོར་ཊི་ཟེར་གི་འདུག་གོ། འོ་ད་དེ་འདྲ་སོང་ཙང་རྣམ་པ་ཚོ་དེ་སྒང་ནས་ཅིག་ནང་འདྲེན་དང་ཕྱིར་འདོན་བྱས་གཉིས་ཆ་ལོག་གི་ད་ཁོ་མཐུན་རྐྱེན་འདུག་སེ་བསྒྲུབས་ཡོད་པ་དེ་འདྲ་ཞིག་རེད། ཨ་ནི་ད་འདི་ཡི་སྒྲིག་འགོད་སྐོར་དེ་ད་ངོ་སྤྲོད་མདོར་བསྡུས་འདུག་སེ་ཡིན།